ཤོག་གྲངས་222། ཆོས་ལུགས་ཀྱི་ཁྱད་ཆོས་གཙོ་བོ་གསུམ། ཆོས་ལུགས་སྣ་ཚོགས་ཀྱི་གནད་དོན་གླེང་སྐབས། ང་རང་སྒེར་གྱི་ངོས་ནས་ཆོས་ལུགས་ཀྱི་ཁྱད་ཆོས་གཙོ་བོ་གསུམ་མཐོང་བའི་དབར་ཁྱད་པར་འབྱེད་རྒྱུ་ཕན་རླབས་ཆེ་བར་མཐོང་། དང་པོ། བཟང་སྤྱོད་ཀྱི་བསླབ་བྱ། གཉིས་པ། གྲུབ་མཐའི་འདོད་ཚུལ་ལམ་ཚད་མ་རིག་པ། གསུམ་པ། རིག་གཞུང་གི་ཤན་སྟོབས། དཔེར་ན། འཆར་སྣང་ཞིག་ལ་རྣམ་འགྱུར་སྟོན་ཕྱོགས་ལྟ་བུ། ཁྱད་ཆོས་དང་པོ་དེ་ནི་ཉམས་ལེན་པ་རྣམས་ཀྱི་ཉིན་རེའི་མི་ཚེ་དང་འབྲེལ་ཞིང་། ཕོ་མོ་སུ་ཡིན་རུང་གཞན་གྱི་བདེ་དོན་ཆེད་སྙིང་རྗེ་ཆེ་བའི་བསམ་པ་ཞིག་གཞིར་བཞག་པའི་བཟང་སྤྱོད་ཀྱི་བསླབ་བྱ་དང་བསྟུན་ནས་གནས་དགོས། སྤྱི་ཚོགས་ཤིག་གི་ནང་རང་ལ་ལམ་སྟོན་བྱེད་མཁན་སེམས་དོན་གྱི་རྩ་འཛིན་ཞིག་དང་བསྟུན་ནས་འཚོ་གནས་བྱེད་ཕྱོགས་ཐད་དད་ལྡན་པ་ཞིག་ལ་དེས་རྩ་བའི་ཆ་ནས་ལམ་སྟོན་བྱེད་ཀྱི་ཡོད། དེ་ལས་ལྡོག་སྟེ་ཆོས་ལུགས་ཀྱི་ཁྱད་ཆོས་གཉིས་པ་ནི་རྩ་བའི་ཆ་ནས་དོན་དམ་བདེན་པའི་གོ་རྟོགས་དང་འབྲེལ་ཞིང་། ཆོས་དད་ཡོད་མཁན་ལ་སྐྱེ་བ་ཕྱི་མར་གང་འབྱུང་མིན་དང་འབྲེལ་བ་ཡོད། དེས་བཟང་སྤྱོད་དང་ཆོས་ཕྱོགས་ཀྱི་ཉམས་ལེན་ཁག་གི་བསླབ་བྱའི་གཞི་རྟེན་མཁོ་སྤྲོད་བྱེད་ཅིང་། དེ་ལས་ཁྱད་ཆོས་དང་པོ་དེ་གྲུབ། ཁྱད་ཆོས་གསུམ་པ་ནི། རྒྱུན་དུ་རིག་གཞུང་དང་ལོ་རྒྱུས་ཀྱི་གནས་སྟངས་དང་དམ་པོ་འབྲེལ་བ་དང་། ས་ཆ་དང་དུས་ཚོད་ག་གེ་མོ་ཞིག་ནང་ཆོས་དད་ཡོད་མཁན་རྣམས་ཀྱི་བྱ་སྤྱོད་ལ་དཔྱད་མཚམས་བཟོ་གི་ཡོད། ཁྱད་པར་དེ་དག་ཕྱེས་པ་དང་། དད་ལྡན་པ་ཚོར་ཆོས་ལུགས་སྣ་ཚོགས་ཀྱི་རྐྱེན་ལས་བྱུང་བའི་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་ཀྱི་གནད་དོན་ནི་རྣམ་པ་མི་འདྲ་བ་ཞིག་ཏུ་མངོན། དཔེར་ན། བཟང་སྤྱོད་ཀྱི་བསླབ་བྱའི་ཐོག་ལ་སྙིང་རྗེའི་སྐོར་གྱི་ལེ་ཚན་ནང་ངས་ཞིབ་ཕྲ་བསྟན་པ་ལྟར། འཛམ་གླིང་ནང་གི་རླབས་ཆེན་ཆོས་ལུགས་ཁག་གཅིག་ཏུ་འདུས་ནས་ཡོད་པ་རྩོད་མེད་ཡིན། ཆོས་ལུགས་དེ་དག་ཚང་མའི་བསླབ་བྱའི་སྙིང་པོ་ནི་བརྩེ་བ་དང་། སྙིང་རྗེ། ཀུན་ཁྱབ་སྤུན་ཟླའི་འདུ་ཤེས་བཅས་ཡིན། དེ་དག་གི་འགྲེལ་བརྗོད་བྱ་ཚུལ་ཕལ་ཆེར་མི་འདྲ། དཔེར་ན། ལྷ་ཡོད་པར་སྨྲ་བའི་སྲོལ་རྒྱུན་ཞིག་གིས་དཀོན་མཆོག་གི་དགོངས་པ་ལྟར་རང་གི་རྗེས་འཇུག་པ་ཚོར་སོ་སོའི་ཁྱིམ་མཚེས་ལ་བརྩེ་བ་བྱོས་ཞེས་བླང་དོར་སྟོན་སྲིད། ཆབས་ཅིག་ལྷ་མེད་སྨྲ་བའི་སྲོལ་རྒྱུན་ཞིག་གིས་ལས་རྒྱུ་འབྲས་ཀྱི་རྣམ་གཞག་ཐོག་ནས་རང་གིས་རང་ལ་སྡུག་བསྔལ་མི་འདོད་པ་རྒྱུ་མཚན་དུ་བྱས་ཏེ། གཞན་ལ་གནོད་འཚེ་བྱས་པ་སྤོང་དགོས་ཚུལ་གསུང་གི་ཡོད། རིམ་པ་དེའི་ཐོག་ནས་ཆོས་ལུགས་ཚང་མའི་དམིགས་ཡུལ་ནི་གཅིག་པ་ཡིན་ཏེ། འགྲོ་བ་མིའི་ཡར་རྒྱས་གོང་འཕེལ་སླད་ཞབས་འདེགས་བསྒྲུབ་རྒྱུ་དང་། སྙིང་རྗེ་ཆེ་བ་དང་འགན་འཁུར་ཅན་གྱི་འགྲོ་བ་མི་གང་མང་བསྐྲུན་རྒྱུ་སོགས་ཡིན། ཆོས་ལུགས་ཁག་གི་བཟང་སྤྱོད་བསླབ་བྱ་ཙམ་གཅིག་པ་མ་ཡིན་པར། བྱམས་པ་དང་སྙིང་རྗེའི་འབྲས་བུ་རྣམས་ཀྱང་གཅིག་པ་ཡིན། དཔེར་ན། ཀལ་ཀ་ཏ་ནས་ཡིན་པའི་མ་ཏེ་རི་ས་ནི། སྙིང་རྗེའི་ཐོག་ཡེ་ཤུའི་ཆོས་ལུགས་ཀྱི་བསླབ་བྱའི་འབྲས་བུ་ཞིག་ཡིན། དེ་བཞིན་བདག་ཉིད་ཆེན་པོ་གྷན་དྷི། ཁོང་གིས་འཚེ་མེད་ཞི་བའི་ནུས་སྟོབས་ནི་ཆབ་སྲིད་ཀྱི་ཐབས་ལམ་གནད་ལ་སྨིན་པ་ཞིག་ཏུ་བསྟན། དེ་བཞིན་བདག་ཉིད་ཆེན་པོ་གྷན་དྷི་ནི་རྩ་བའི་ཆ་ནས་རྒྱ་གར་གྱི་རླབས་ཆེན་ཧིན་རྡུའི་ཆོས་ལུགས་ཀྱི་འབྲས་བུ་ཡིན། ཆོས་ལུགས་ཀྱི་ཁྱད་ཆོས་གཉིས་པ་དང་གསུམ་པ་སྟེ། ཚད་མ་རིག་པ་དང་རིག་གཞུང་གི་རིམ་པའི་ཐོག་ནས་ཆོས་ལུགས་དབར་ཁྱད་པར་ཡོད་པ་གསལ་པོ་རེད། དེ་དག་ལས་འགའ་ཞིག་གལ་ཆེན་པོ་ཆགས་ཡོད། ཉེ་དུས་ཀྱི་ཨེང་གླི་ཁན་ཆོས་ཁང་ནང་བུད་མེད་ཆོས་དཔོན་ལ་རྒྱབ་སྐྱོར་བྱས་པའམ། ཡང་ན། དཔེར་ན། ཐའི་ལེནྜ། ཤྲི་ལང་ཀ། ཉི་ཧོང་། བོད་བཅས་སྲོལ་རྒྱུན་གྱི་ནང་པའི་ཡུལ་དེ་དག་ནང་ནང་ཆོས་ལ་ཁྱད་པར་ཡོད་པ་ལྟར། རིག་གཞུང་གི་ཁྱབ་ཁོངས་ནང་ཆོས་ལུགས་བྱེ་བྲག་པ་ཞིག་ལ་དུས་དང་ལོ་རྒྱུས་ཀྱི་སྐབས་བསྟུན་གྱིས་ཁྱད་པར་ཆེན་པོ་བཟོ་སྲིད། འོན་ཀྱང་ཁྱད་པར་བརྩི་སའི་རྩ་བའི་གཞི་དེ་ནི་ཁྱད་ཆོས་གཉིས་པ་སྟེ། གྲུབ་མཐའི་འདོད་ཚུལ་ལམ་ཚད་མ་རིག་པའི་ཁོངས་སུ་གཏོགས་ཡོད། གང་དུ་ཆོས་ཀྱི་གྲུབ་མཐར་གཙིགས་ཆེན་པོར་འཛིན་པ་དེའི་ཚོད་ཀྱིས་དེར་ཆོས་ལུགས་ཀྱི་ཁྱད་པར་མངོན་གསལ་དོད་པ་ཡོད། དང་པོ། སྐྱེ་བ་ཕྱི་མར་གང་འབྱུང་མིན་དང་། འཇིག་རྟེན་གྱི་ཐོག་མ་གང་ཡིན་གྱི་གཞི་རྩའི་གནད་དོན་ཐོག་ལ་ཁྱད་པར་ཆེན་པོ་ཡོད། དེ་བཞིན་སྐྱེ་བ་ཕྱི་མའི་བདེ་དོན་གྱི་བསམ་ཚུལ་འགྲེལ་བརྗོད་བྱེད་ཕྱོགས་ཐད་ལའང་ཁྱད་པར་ཡོད། མཐར་ཐབས་ཀྱི་ཐོག་ནས་ཁྱད་པར་ཡོད་པ་དང་། ནང་ཆོས་ནང་ལམ་ཞེས་བྱ་ཞིང་། མ་འོངས་པའི་བདེ་དོན་དེ་མངོན་འགྱུར་བྱེད་ཕྱོགས་ཐད་ལ་ཁྱད་པར་ཡོད། ཁྱད་པར་དེ་དག་ལ་བརྟེན། དོན་དམ་བདེན་པའི་བསྒྲུབ་བྱའི་ལྟ་ཚུལ་ཐད། རྩ་བའི་ཁྱད་པར་ཡོད་པར་ཧང་སང་དགོས་དོན་མེད། གྲུབ་མཐའི་འདོད་ཚུལ་དང་ཚད་མ་རིག་པའི་དབར་མཐུན་ཆ་འཚོལ་བ་ནི། ལུག་གི་གཟུགས་ལ་གཡག་གི་མགོ་མཐུད་ཐབས་བྱས་པ་ཞེས་པའི་བོད་ཀྱི་གཏམ་དཔེ་དང་འདྲ་བ་ཡིན། དེས་ན། དྲི་བ་ནི། གྲུབ་མཐའ་དང་ལྟ་གྲུབ་མི་འདྲ་བ་དེ་དག་གི་དགོས་དོན་ག་རེ་ཡིན་ནམ་ཞེས་པ་དེ་ཡིན། འདིར་ནང་པའི་སྲོལ་རྒྱུན་ཁྲོད་ནས་ལོ་རྒྱུས་ཀྱི་དཔེ་ཞིག་རང་ངོས་ནས་ཕན་ཐོགས་ཆེ་ཤོས་སུ་མཐོང་གི་འདུག་ཤོག་གྲངས་225། ནང་པའི་གཞུང་དོན་འགྲེལ་ཚུལ་རྣམ་གཞག་གཅིག་ལྟ་གྲུབ་ཀྱི་འདོད་ཚུལ་མི་འདྲ་བ་དེ་དག་ནི། རྒྱུན་དུ་སངས་རྒྱས་པའི་ཆོས་ལ་གོ་རྟོགས་རྙེད་ཐབས་བྱེད་པའི་ནང་ཆོས་ཀྱི་ཆ་ཤས་གལ་ཆེན་ཞིག་ཡིན། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས། གང་གི་རྗེས་འཇུག་པ་རྣམས་ལྟ་གྲུབ་འདྲ་མིན་གྱི་བརྒྱུད་པར་རིམ་འགྱུར་བྱུང་ནས། རེ་རེས་གྲུབ་མཐའ་དང་ལྟ་གྲུབ་མི་གཅིག་པ་རང་ལུགས་སུ་བསྟན། ལྟ་གྲུབ་དེ་དག་ཚང་མས་སངས་རྒྱས་ཀྱི་བཀའ་གཞི་རྩར་བཟུང་ཡོད། དེའི་དོན་ནི། དགེ་རྒན་གཅིག་གིས་རང་གི་གདུལ་བྱ་རྣམས་ལ་དངོས་པོའི་གནས་ལུགས་ཀྱི་ལྟ་བའི་ཆོས་མི་འདྲ་བ་དུ་མ་བསྟན་པ་དང་། སྐབས་རེར་འགལ་འདུ་ཅན་དེ་འདྲའང་བསྟན་ཡོད། དཔེར་ན། ནང་པའི་ཚད་ལྡན་གྱི་གྲུབ་མཐའི་འདོད་ཚུལ་གྱིས་རང་དབང་བའི་བདག་ཁས་ལེན་བྱེད་ཀྱི་མེད། གཞན་ཡང་མདོ་ཞིག་གི་ནང་སངས་རྒྱས་ཀྱིས། ཕུང་པོ་ལྔ་ནི་ཁུར་རོ། ཁུར་ཁྱེར་བ་ཡི་གང་ཟག་ཡོད་ཅེས་གསུངས་པས། ཕུང་པོ་ལ་ལྟོས་མེད་ཀྱི་རང་དབང་བའི་བདག་ཡོད་ཚུལ་བསྟན། དེ་བཞིན་སངས་རྒྱས་ཀྱིས་ལས་འབྲས་གཞི་གྲུབ་པ་དང་། ཆབས་ཅིག་སྤྱིར་བཏང་ལས་བྱེད་པ་པོ་དང་དེའི་འབྲས་བུ་མྱོང་བ་པོ་བདག་དེ་ཡིན་པར་བསམ་པ་ལྟར། གཞི་མ་གྲུབ་པར་བསྟན་པའི་མདོ་ཞིག་ཡོད། ཡང་མདོ་གཞན་ཞིག་ནང་། ཕྱི་རོལ་དོན་དུ་མ་གྲུབ་ཀྱང་། རྣམ་ཤེས་བདེན་པར་གྲུབ་པར་གསུངས། མཐར་ཕྱི་དོན་དང་ནང་ཤེས་པ་གཉིས་ཀ་ཐེ་བའི་དངོས་པོ་ཀུན་དོན་དམ་པར་རྫས་སུ་མ་གྲུབ་པར་བསྟན། དེ་ནས་སངས་རྒྱས་ཀྱི་ཆོས་ཐམས་ཅད་དོན་དམ་པར་རྫས་སུ་མ་གྲུབ་པར་སྟོང་པ་ཉིད་ཡིན་ཞིང་། རྒྱུ་འབྲས་ཀྱི་རྟེན་འབྲེལ་ཐོག་ནས་ཀུན་རྫོབ་ཙམ་དུ་གཞི་གྲུབ་པར་གསུངས། ནང་པའི་ཐུན་མིན་གྱི་འདོད་ཚུལ་ལ། འདུས་བྱས་ཐམས་ཅད་མི་རྟག་པ་དང་། ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་གསུངས། དེས་ན། དོན་དམ་པའི་དངོས་པོའི་གནས་ལུགས་འགྲེལ་བརྗོད་བྱེད་མཁན་ཡུལ་རང་ངོས་ནས་གྲུབ་པ་གཅིག་ཀྱང་མེད། གྲུབ་མཐའི་འདོད་ཚུལ་མི་འདྲ་བ་དང་། ཐ་ན་འགལ་འདུ་ཅན་གྱི་ཆོས་དེ་དག་ཚང་མ། དགེ་རྒན་གཅིག་གིས་གསུང་སྟབས། དོན་དམ་པའི་དངོས་པོའི་གནས་ལུགས་འགྲེལ་བརྗོད་བྱེད་སྐབས། སངས་རྒྱས་ཀྱི་ཐུགས་ལ་ཐེ་ཚོམ་ཡོད་པ་དེའི་དོན་ཡིན་ནམ། ཡང་ན། རྗེས་འཇུག་གདུལ་བྱ་རྣམས་ཀྱི་སེམས་ནང་ཆེད་མངགས་ཐེ་ཚོམ་བཟོ་རྒྱུའི་དགོངས་པ་ཡོད་པའི་དོན་ཡིན་ནམ་ཞེ་ན། དད་ལྡན་ནང་པ་ཞིག་ལ་དེ་གཉིས་ཀ་ཁས་ལེན་བྱ་ཐབས་མེད་པ་ཞིག་ཡིན་པ་གསལ་པོ་རེད། དེར་མ་ཟད། མཚན་ལྡན་གཞུང་ཞིག་གི་ནང་། ནང་པ་ཚོའི་མིག་སྔར། སངས་རྒྱས་ནི་དམིགས་པ་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེའི་རང་གཟུགས་དང་། ཐ་ན་ངོ་མི་ཤེས་པའི་སེམས་ཅན་རྣམས་ཀྱི་ཡང་རླབས་ཆེ་བའི་གྲོགས་པོ་ཞིག་ཡིན་ཅེས་གསུངས་ཡོད། དེས་ན། སངས་རྒྱས་ཀྱིས་གསུངས་པའི་བཀའ་མི་འདྲ་བ་རྣམས། གདུལ་བྱ་རྣམས་ཀྱིས་ཇི་ལྟར་རྟོགས་ནུས་སམ་ཞེ་ན། གསུང་རབ་ཀྱི་དགོངས་པ་འགྲེལ་ཚུལ་ཐུན་མོང་མིན་པ་ཞིག་ཐོན་ཡོང་གི་ཡོད། སངས་རྒྱས་ཀྱི་དགོངས་པ་ཅན་གྱི་མདོ་ཡི་གོ་དོན་འགྲེལ་ཐབས་སླད། ནང་པ་ཚོས་བེད་སྤྱོད་བྱེད་པའི་གཞིའི་རྣམ་གཞག་ནི། སངས་རྒྱས་ཀྱིས་ཆོས་གང་བསྟན་པའང་གནས་སྟངས་བྱེ་བྲག་པ་ཞིག་དང་དམིགས་བསལ་དགོས་མཁོར་བསྟུན་ནས་གསུངས་པ་ཤེས་རྟོགས་བྱ་རྒྱུ་དང་འབྲེལ་ཡོད། ཕྱོགས་གཅིག་ནས། སངས་རྒྱས་ནི་སློབ་དཔོན་ཞིག་ཡིན་པའི་ཆ་ནས་ཆོས་གང་གསུང་རྒྱུར་རང་དབང་མེད། གང་གིས་གསུངས་པའི་ཆོས་ནི་སེམས་ཀྱི་སྡུག་བསྔལ་གསོ་བའི་བཅོས་ཐབས་ཤིག་ཡིན་ཞིང་། ཡང་དག་པའི་གནས་སུ་འགོད་པར་དམིགས། དེར་བརྟེན། གང་དུ་གསུང་སའི་ཡུལ་གྱི་ཁམས་དང་མོས་པར་བསྟུན་ནས་གསུང་གི་ཡོད། ཕྱོགས་གཞན་ཞིག་ནས་ནང་ཆོས་ནི་སྨན་ཞིག་ཡིན་ཞིང་། དེའི་ཕན་ནུས་ནི་ནད་གཞི་བཅོས་ཐབས་དང་འབྲེལ་བའི་ཐོག་ནས་ཐག་གཅོད་བྱེད་དགོས། སེམས་ཅན་གྱི་ཁྲོད་དུ་ཁམས་དང་ཡང་ན་ཆོས་ཕྱོགས་དང་ལྟ་གྲུབ་ཀྱི་མོས་པ་སྣ་ཚོགས་ཡོད་པ་བཞིན། ཆོས་ལུགས་ཀྱང་སྣ་ཚོགས་པ་དགོས་ཀྱི་ཡོད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཀུན་སེལ་བའི་ཐབས་ཤིག་ཏུ། ཆོས་ལུགས་རྐྱང་པ་གཅིག་དགོས་པའི་བསམ་ཚུལ་དེ་ནི་ཏག་ཏག་སྡོད་ཀྱི་མེད། ལྟ་ཚུལ་དེར་ངས་རྒྱབ་སྐྱོར་ཞུ་ཐུབ་པ་མི་འདུག་འགའ་ཞིག་ལ། ཚེ་འདི་ཉིད་དཀོན་མཆོག་གིས་བཟོས་པའི་ལྟ་ཚུལ་དེ། སེམས་འགུལ་ཐེབས་ངེས་ཤིག་དང་། སེམས་དོན་རིག་པའི་ཐད་རོགས་སྐྱོར་གནང་མཁན་སྟོབས་ཤུགས་ཆེ་ཤོས་ཤིག་ཡིན། ཆབས་ཅིག་གཞན་རྣམས་ལ། ཐམས་ཅད་ཀྱི་བྱེད་པོ་འཇིག་རྟེན་བཀོད་པ་པོ་འདོད་པའི་ལྟ་ཚུལ་དེ། དཀའ་རྙོག་ཅན་ཞིག་དང་། ཐ་ན་ཁས་ལེན་ཐབས་མེད་པ་ཞིག་ཏུ་སྣང་། ཡང་འགའ་ཞིག་ལ་སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གར་འགྲོ་ད་ལྟའི་སེམས་ལ་ལྟོས། ཞེས་པའི་ལྟ་ཚུལ་འདི་ཡིད་དུ་འོང་བ་ཞིག་དང་ཕན་ཐོགས་པ་ཞིག་ཆགས་པ་དང་། འགའ་ཞིག་ལ་སྐྱེ་བ་སྔ་ཕྱིའི་འདོད་ཚུལ་འདི་བསམ་ཡུལ་ལས་འདས་པ་ཞིག་ཏུ་མངོན། མདོར་ན། སངས་རྒྱས་ཀྱི་སྣོད་དུ་མི་འགྱུར་བའི་གང་ཟག་ཅིག་ལ་བདག་མེད་ཅེས་བསྟན་ན། མི་དེའི་ཁམས་དང་མོས་པའི་དབང་གིས་སྐུར་འདེབས་སུ་མཐོང་ནས་ཆད་ལྟ་སྨྲ་བར་མཐོང་སྟེ། བསམ་བཞིན་དུ་ལས་ཅི་རིགས་ལ་འཇུག་སྲིད་པས། སངས་རྒྱས་ཐབས་ལ་མི་མཁས་པར་མཐོང་བ་དང་། ལྷག་པར་དུ་མི་དེར་གནོད་ངེས་ཡིན། དོན་དངོས་སུ་སྣོད་དུ་མི་རུང་བའི་གང་ཟག་ལ་སྟོང་ཉིད་ཀྱི་སྐོར་ཆོས་བསྟན་པ་ནི་བྱང་སྡོམ་གྱི་བསླབ་ཁྲིམས་དང་འགལ་བའི་ལྟུང་བ་ཞིག་ཡིན། སྨན་ཡིག་སྤྲོད་པར་ཆ་བཞག་ན། སྨན་པ་མཁས་པ་ཞིག་གིས་སྨན་ཡིག་སྤྲོད་པའི་སྐབས། དམིགས་བསལ་ནད་པའི་ལུས་ཀྱི་གནས་སྟངས་དང་། ལོ་ཚད། གཟུགས་གཞིའི་བདེ་ཐང་། མི་མཐུན་པའི་རྐྱེན་འཕྲད་སྐབས། ན་ཚ་ཕོག་རྐྱེན་ལུས་སོགས་ལ་བསམ་ཞིབ་བྱེད་ཀྱི་ཡོད། དེར་གཞི་བཞག་སྟེ་སྨན་པས་སྨན་ཡིག་སྤྲོད་ཀྱི་ཡོད། ཐ་ན་ནད་པ་གཅིག་པ་གཅིག་རྐྱང་ཞིག་ལ་མཚོན་ནའང་། ནད་གཞི་དྲག་སྐྱེད་ཡོང་བར་སྨན་གྱི་ཕན་ནུས་ཇི་ཐོན་ཐད། སྨན་པ་མཁས་པ་ཞིག་གིས་ཚོར་བ་རྣོན་པོ་བྱེད་དགོས་པ་མ་ཟད། སྨན་གྱི་གྲུབ་ཆ་འདྲ་མིན་ལའང་ཚོར་བ་རྣོན་པོ་བྱེད་དགོས། དེས་ན། ནད་གཞི་དྲག་སྐྱེད་འགྲོ་བ་དང་མཉམ་དུ། སྨན་དང་གྲུབ་ཆ་གཉིས་ཀ་ལ་གོམས་འདྲིས་ཡོང་ཐུབ། དེ་ག་ནང་བཞིན། ཐབས་ལ་མཁས་པའི་ཆོས་ཕྱོགས་ཀྱི་སློབ་དཔོན་ཞིག་གིས། གནས་སྟངས་བྱེ་བྲག་པ་ཞིག་གི་དགོས་མཁོ་དང་བསྟུན་ནས། རང་གི་ཆོས་དེ་གདུལ་བྱའི་བློ་ལ་འཇུག་བདེ་པོ་བཟོ་གི་ཡོད། དེར་བརྟེན་སངས་རྒྱས་ཀྱི་ཆོས་ལ་མཚོན་ན། སྐབས་དོན་བྱེ་བྲག་པ་ཞིག་ལ་མ་ལྟོས་པར། ནང་པ་ཞིག་གིས་སངས་རྒྱས་ཀྱི་ཆོས་དེ་ཡག་ཤོས་རེད་ཅེས་བརྗོད་མི་ཐུབ། ངས་རྒྱུན་དུ་ཆོས་ལུགས་ནི་ཚོང་ཁང་ཆེན་པོ་ཞིག་ལ་དཔེ་སྦྱར་ནས་ཤོད་ཀྱི་ཡོད། ཚོང་ཁང་ཆེན་པོ་ཞིག་གི་ནང་བཟའ་ཆས་སོགས་ཀྱི་དགོས་མཁོའི་ཚོང་ཟོག་ཧ་ཅང་སྣ་ཁ་འཛོམས་པོ་དང་ཕུན་སུམ་ཚོགས་པོ་ཡོད་སྟབས། འོས་འཚམ་གྱི་དགའ་སྤོབས་བྱེད་པ་བཞིན་དུ། ཆོས་ལུགས་ཀྱི་ཁྱབ་ཁོངས་ནང་བསླབ་བྱ་ཕུན་སུམ་ཚོགས་པོ་ཡོད་སྟབས་དགའ་སྤོབས་བྱེད་ཆོག། མི་འགའ་ཞིག་ལ་ཆོས་ལུགས་བྱེ་བྲག་པ་ཞིག་བློ་ལ་འཐད་པ་དང་ཕན་ནུས་ཆེ་བ་ཡོད་པ་དང་། ཆབས་ཅིག་འགའ་ཞིག་གིས་ཆོས་ལུགས་དེ་ག་རང་ལ་དགག་ཕྱོགས་ནས་རྣམ་འགྱུར་སྟོན་པའི་གནད་དོན་ལ་གཞིགས་ན། ནང་པ་དང་གནའ་བོའི་རྒྱ་གར་གྱི་ཆོས་ལུགས་དང་ལྟ་གྲུབ་བཅས་ཀྱི་ལྟ་ཚུལ་ཐོག་ནས། དེ་ནི་གཙོ་བོ་ལས་དང་གང་ཟག་སོ་སོའི་རྐྱེན་ལ་རག་ལས་ཡོད། འཇིག་རྟེན་བཀོད་པ་པོ་འདོད་པའི་ལྟ་ཚུལ་ཐོག་ནས། དེ་ནི་ལྐོག་ཏུ་གྱུར་བའི་དཀོན་མཆོག་གི་བཀོལ་སྤྱོད་ཀྱི་གནད་དོན་ཞིག་ཡིན། མདོར་ན། མི་རྣམས་ཀྱིས་རང་རང་སོ་སོའི་སྲོལ་རྒྱུན་གྱི་ཆོས་ལུགས་ལ་གནས་དགོས་ཞེས་ངོས་ནས་འབོད་སྐུལ་བྱེད་པའི་རྒྱུ་མཚན་གཙོ་བོ་དེ་ཡིན། རང་ཉིད་སྒེར་གྱི་ངོས་ནས་ཆོས་ལུགས་གཞན་གྱི་གནད་དོན་དང་འབྲེལ་སྐབས། གཞུང་ལུགས་འགྲེལ་ཚུལ་གྱི་རྩ་འཛིན་དེ་ཧ་ཅང་ཕན་ཐོགས་ཆེན་པོར་མཐོང་། གང་ཡིན་ཞེ་ན། དེས་སྣ་ཚོགས་ཆོས་ལུགས་ཀྱི་རིན་ཐང་དང་ཁྱད་ནོར་འགྲེལ་བརྗོད་བྱེད་ཀྱི་ཡོད། མི་རབས་མང་པོ་ཞིག་གི་ཉམས་མྱོང་རྟོགས་པའི་ལོ་རྒྱུས་ཡུན་རིང་ལྡན་པའི་ཡར་རྒྱས་ལ་བརྟེན་ནས། ཆོས་ལུགས་སོ་སོར་སོ་སོའི་མཛེས་སྡུག་དང་རྒྱུ་མཚན། ཐུན་མིན་གྱི་ཁྱད་ཆོས་ལྡན་ཡོད། གཙོ་ཆེ་བ་ཞིག་ལ། སྣ་ཚོགས་རང་བཞིན་ལ་བརྟེན། འཛམ་གླིང་ཆོས་ལུགས་ཁག་གིས་འགྲོ་བ་མི་གྲངས་ལས་འདས་པར་ཞབས་འདེགས་སྒྲུབ་ཐུབ་ཀྱི་ཡོད། དེ་ལས་ལྡོག་སྟེ། ཅི་སྟེ་ལོ་རྒྱུས་ལྡན་པའི་ཆོས་ལུགས་གཅིག་ཁོ་ན་ལས་མེད་ན། དམིགས་བསལ་སེམས་དོན་རིག་པའི་འབྱུང་ཁུངས་དང་། བློའི་འཆར་སྒོ་དང་འབྲེལ་བའི་འཛམ་གླིང་འདི་ཉིད་ཉམས་རྒུད་དུ་ཕྱིན་ཡོད་ངེས་ལ། ཆོས་ལུགས་ཀྱིས་མིའི་དགོས་མཁོའི་ཐད་ཞབས་འདེགས་སྒྲུབ་རྒྱུར་ལམ་ལྷོང་བྱུང་ཡོད་མདོག་ཁ་པོ་མ་རེད། ཕྱོགས་དེ་ནས་བལྟས་ན། སྣ་ཚོགས་ཆོས་ལུགས་ནི་གདོང་ལེན་བྱེད་མི་བདེ་བའི་དཀའ་ངལ་ཞིག་ཏུ་མི་འགྱུར་བར། འགྲོ་བ་མིའི་སྙིང་སྟོབས་དང་དེའི་ཡུན་རིང་བའི་ལོ་རྒྱུས་ཀྱི་མཛེས་རྒྱན་ཞིག་ཆགས་ཡོད། དེ་ནི་ཆེ་བསྟོད་ཀྱི་ཡུལ་དུ་གྱུར་པ་ལས། སྐྱོན་འདོགས་བྱེད་ཡུལ་ཞིག་མ་ཡིན། དེས་ན་གཞན་རྣམས་སོ་སོའི་ཆོས་ལུགས་སུ་བསྒྱུར་རྒྱུའི་འདོད་པ་དེ་ཞི་ནས། དེའི་ཚབ་ཏུ་ཆོས་ལུགས་གཞན་གྱི་དོན་དངོས་ཁས་ལེན་པའི་ཁས་ལེན་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེ་ཐུབ། དེ་ནས་ཆོས་ལུགས་གཞན་རྣམས་སྐྱོན་ཅན་ཞིག་གམ་ཉེན་ཁ་ཅན་ཞིག་ཏུ་མཐོང་རྒྱུའི་ཚབ་ཏུ། ཆོས་ལུགས་གཞན་གྱི་གཏིང་ཟབ་པའི་བསླབ་བྱས་འཛམ་གླིང་ནང་ཞབས་འདེགས་སྒྲུབ་བཞིན་པར། བཅོས་མིན་གྱི་ཡི་རངས་སྐྱེས་པའི་ཐོག་ནས་འབྲེལ་གཏུག་བྱེད་པ་ཡོང་གི་ཡོད།